བཀྲ་ཤིས་བདེ་ལེགས། ཨ་ནི། ད་ལྟ་ང་ཚོ་རྒྱལ་སྲས་ལག་ལེན་37མའི་རྩ་ཚིག་གཉིས་པ། ཨ་ནི། རྩོམ་པར་དམ་བཅའ་བ། འདི་ལ་རྩོམ་པར་དམ་བཅའ་བ་ཟེར་དགོས་པ་དེ་ག་རེ་ཡིན་ན། དེའི་སྐོར་འགྲེལ་བཤད་ཐུང་ཐུང་ཅིག་རྒྱག་ཅེས། ཨ་ནི་དེའི་རྩ་ཚིག་བྱས་པ་ཡིན་ན། ཕན་བདེ་འབྱུང་གནས་རྫོགས་པའི་སངས་རྒྱས་རྣམས། དམ་ཆོས་སྒྲུབ་ལས་བྱུང་སྟེ་དེ་ཡང་ནི། དེ་ཡི་ལག་ལེན་བྱེད་ལ་རག་ལས་པས། རྒྱལ་སྲས་རྣམས་ཀྱི་ལག་ལེན་བཤད་པར་བྱ་ཟེར་དེ། འདིའི་རྩ་ཚིག་དེ། ཨ་ནི་འདི་ལ་རྩོམ་པར་དམ་བཅའ་བ་ཟེར་ལབ་ཀྱི་ཡོད་རེད། ནམ་རྒྱུན་རྩོམ་པར་དམ་བཅའ་བ། རྩོམ་པར་དམ་བཅའ་བ་ལབ་ན། ཨ་ནི། རྒྱལ་སྲས་ལག་ལེན་37མའི་གཞུང་ཧྲིལ་བོ་དེ། གཞུང་ཆ་ཚང་བ་དེ། ཨ་ནི་ད་རེས། ཨ་ནི་རྒྱལ་སྲས་ཐོགས་མེད་བཟང་པོ་ཁོང་གིས། ཨ་ནི་གང་བརྩམ་རྒྱུ་ཡིན་པའི་བྱ་བ་དེ་རེད། ལས་ཀ་དེ་རེད། སྤྱིར་བཏང་རྩོམ་ལབ་ན། ཨ་ནི་ལས་ཀ་བྱས་པ་ལ་རྩོམ་ཟེར་ལབ་ཀྱི་ཡོད་རེད། ལས་ཀ་ཅིག་བྱས་པ་ལ་ལས་ཀ་བརྩམས་ཟེར་གྱི་ཡོད་རེད། ལས་ཀ་རྩོམ་ཟེར་ལབ་ཀྱི་ཡོད་རེད། ཡིན་ཙང་། ད་རེས་ཀྱི་རྒྱལ་སྲས་ལག་ལེན་37མའི་གཞུང་ཆ་ཚང་བ་དེ་རྒྱལ་སྲས་དངུལ་ཆུ་ཐོགས་མེད་བཟང་པོ་ཁོང་རང་གི་ལས་ཀ་གལ་ཆེན་པོ་ཅིག་ཆགས་བསྡད་ཡོད། ལས་ཀ་འདི་བྱེད་པ་ལ་དང་པོ་འགོ་ནས་དམ་བཅའ་ཅིག་བཞག་གི་ཡོད་རེད། ཁས་ལེན་བྱེད་ཀྱི་ཡོད་རེད། ཁས་ལེན་ག་འདྲས་རེད་ལབ་ན། ཨ་ནི་བཤད་པར་བྱ་ཟེར་བ་འདི་གི་ཨ་ནི་ག་རེ་ལབ་དགོས་རེད་ཟེར་ན། གཞུང་ལས་ཀ་འདི་ཚང་མ་མ་འགྲུབ་བར་དུ། ཨ་ནི་མཚམས་བཞག་གི་མེད། དུས་སུ་ཅིག་དམ་བཅའ་གི་ཡོད་རེད། དེ་ལ་རྩོམ་པར་དམ་བཅའ་བ་ལབ་གི་ཡོད་རེད། ཨ་ནི་ང་རང་ཚོ་ནང་པ་སངས་རྒྱས་པའི་གཞུང་གི་འགྲོ་སྟངས་བྱས་པ་ཡིན་ན། དཔེར་ན་ང་རང་ཚོ་མི་ཕལ་པ་ཅིག་གི་ལས་ཀ་ཅིག་བྱས་པ་ཡིན་ན། དང་པོ་སྐྱབས་འགྲོ་བྱས། དེ་ནས་སེམས་བསྐྱེད་བྱས། དེ་འདྲའི་མང་པོ་ཅིག་བྱེད་ཀྱི་ཡོད་རེད། དེ་ག་རེ་རེད་ལབ་ན། སོ་སོ་གང་བྱེད་དགོས་པ་གི་ལས་ཀ་དེ་ཚང་མ་དེ་ཡག་པོ་ཅིག་འགྲུབ་ཡག་གི་ཆེད་དུ་སེམས་ཤུགས་བརྟན་པོ་ཅིག་དམ་བཅའ་བརྟན་པོ་ཅིག་དགོས་ཀྱི་ཡོད་རེད། དམ་བཅའ་བརྟན་པོ་ཅིག་ཡོད་པ་ཡིན་ན། ལས་ཀ་མཇུག་མ་རྫོགས་བར་དུ་ཨ་ནི་སེམས་ཤུགས་དེ་ཡག་པོ་ཟིག་བསྡད་ན། ལས་ཀ་དེ་གྲུབ་པ་ལ་དཔེ་ཕན་ཐོགས་ཆེན་པོ་ཞེ་དྲག་ཡོད་རེད། དེའི་ཆ་ནས་རྩོམ་པར་དམ་བཅའ་བ་ཟེར་གྱི་ཡོད་རེད། ད་གཞུང་འདི་ལ་ད་དུང་དོན་དག་གཞན་པ་གཅིག་ཡོད་རེད། དོན་དག་གཞན་པ་དེ་ག་རེ་ལབ་ན། གླུའི་མདོར་བསྟན་ཟེར་གྱི་ཡོད་རེད། གླུའི་མདོར་བསྟན། གླུའི་མདོར་བསྟན་ལབ་ན་ག་རེ་ལབ་དགོས་རེད་ཟེར་ན། རྒྱལ་སྲས་ལག་ལེན་37མ་གི་གཞུང་གང་ཟག་གི་ནང་དོན་ཚང་མ་དེ་རྡོག་རྡོག་བྱས་ནས་ཤོ་ལོ་ཀ་འདིའི་ནང་ལ་ལབ་བཞག་ཡོད་རེད། དེ་ཡང་གཞུང་དེ་ག་རེ་རེད་ལབ་ན། དམ་པའི་ཆོས་སྒྲུབ་ལུགས་སྒྲུབ་སྟངས། རྒྱལ་སྲས་རྣམས་ཀྱི་ལག་ལེན་ཟེར་བ་དེ། རྒྱལ་སྲས་ལག་ལེན་37མ་གི་གཞུང་ད་ཤོ་ལོ་ཀ་40 ཞེ་གྲངས་ཅིག་ཡོད་རེད། འདིའི་ནང་ལོགས་ན་ལབ་ཡོད་རྒྱུ་ཚང་མ་དེ་ཤོ་ལོ་ཀ་འདིའི་ནང་ལ་རྡོག་རྡོག་ཅིག་མདོར་བསྡུས་བྱས་ནས་ལབ་བཞག་པ་རེད། ཉུང་ཉུང་ཅིག་འདིའི་ནང་ལ་འདུག་རེད། སངས་རྒྱས་ཀྱི་གོ་འཕང་སྒྲུབ་པ་ལ། ཨ་ནི་དམ་པའི་ཆོས་སྒྲུབ་དགོས་རེད། དམ་པའི་ཆོས་སྒྲུབ་དགོས་ན་དམ་པའི་ཆོས་སྒྲུབ་ལུགས་སྒྲུབ་སྟངས་ལག་ལེན་ག་འདྲས་སེ་བྱེད་དགོས་ཀྱི་ཡོད་མེད་དེ་ཤེས་དགོས་རེད། དེ་ཤེས་དགོས་ན་ཨ་ནི་ངས་བཤད་ཀྱི་ཡིན་ཟེར་ད། རྒྱལ་སྲས་ལག་ལེན་37མ་ཟེར་བ་གི་གཞུང་གང་ཟག་གི་དོན་དག་རྡོག་རྡོག་བཤད་ན་དེ་བསྟན་གྱི་ཡོད་རེད། དམ་པའི་ཆོས་སྒྲུབ་ལུགས་སྒྲུབ་སྟངས་བསྟན་གྱི་ཡོད་རེད། དེ་གི་འདི་ལ་མིང་གཞན་པ་ཅིག་ག་རེ་ཡོད་རེད་ལབ་ན། གླུའི་མདོར་བསྟན་ཟེར་བ་དེ་ཨ་ནི་ཤོ་ལོ་ཀ་འདི་གི་ཨ་ནི་མིང་གཞན་པ་ཅིག་རེད། བཀྲ་ཤིས་བདེ་ལེགས།